ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་Voice of America ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། དེ་རིང་རེས་གཟའ་མིག་དམར་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་སྐུ་ངོ་ཚེ་རིང་དབང་མོས་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་ལ། ཚེས་18ཉིན་ལ་ཨ་མི་རི་ཀའི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་པ་ཞིག་བཞུགས་སྒར་དུ་ཆེད་ཕེབས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་བོད་ཀྱི་འགྲེམས་སྟོན་ཁང་སོགས་ལ་འཚམས་གཟིགས་གནང་ཡོད་པའི་སྐོར། རྒྱ་ནག་གི་སྲིད་བློན་ལི་ཆང་ཨོ་སི་ཀྲི་ལི་ཡ་ནང་དུ་འཚམས་འདྲིར་ཕེབས་ཏེ་རྒྱལ་ཁབ་གཉིས་བར་གྱི་འབྲེལ་ལམ་ཡར་རྒྱས་གཏང་རྒྱུ་ཡིན་པའི་སྐོར། དེ་བཞིན་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ཡིས་དམག་དོན་ལྷན་ཁང་ཕྱིར་བསྡུ་བྱ་རྒྱུ་ཡི་གསལ་བསྒྲགས་བྱས་ཡོད་པ་སོགས་བོད་དང་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད་པས་རིམ་པས་གསན་གཟིགས་གནང་རོགས། དེ་རིང་གི་ལས་རིམ་ཐོག་མ་དེ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་མའེ་ཁལ་མེག་ཁོལ་མཆོག་དང་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་ནན་སི་ཕེ་ལོ་སི་མཆོག་རྣམ་གཉིས་ཀྱིས་དབུ་ཁྲིད་པའི་ཨ་མི་རི་ཀའི་སྲིད་དོན་ཚོགས་པ་གཉིས་ལས་གྲུབ་པའི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་པ་ཞིག་དེ་རིང་ཚེས་18ཉིན་ལ་བཞུགས་སྒར་རྡ་རམ་ས་ལ་ལ་ཆེད་ཕེབས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་བོད་ཀྱི་འགྲེམས་སྟོན་ཁང་སོགས་ལ་འཚམས་གཟིགས་གནང་འདུག་དེ་བས་ད་ལན་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཚོ་ལ་ཕེབས་བསུ་གནང་མཁན་སུ་སུ་ཕེབས་ཡོད་མེད་དང་ཁོང་རྣམ་པས་གསར་འགོད་པ་ཚོའི་བཅར་འདྲི་དང་ལེན་གནང་བ་དེ་ག་འདྲ་བྱུང་ཡོད་མེད་ཐད་ལ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བཞུགས་སྒར་དུ་ཡོད་པའི་གསར་འགོད་པ་སྐལ་བཟང་འཇིགས་མེད་ལགས་སུ་བཀའ་འདྲི་ཞུས་ཡོད། ལགས་སོ་ཚེ་རིང་དབང་མོ་ལགས། ད་ལྟ་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་དེ་གས་ཨ་ནི་བཞུགས་སྒར་གྱི་ཉེ་འདབས་ཆགས་པའི་ག་གལ་གནམ་ཐང་ལ་རྒྱ་གར་གྱི་ཉིན་རྒྱབ་ཆུ་ཚོད་12དང་ཕྱེད་ཀའི་ཐོག་ལ་འདུག་བྱས་ཕེབས་འབྱོར་བྱུང་སོང་། སྐབས་དེ་དུས་ཡིན་ཙམ་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་དང་ད་ག་ནང་བཞིན་ཕྱི་དྲིལ་དྲུང་ཆེ་ཨ་ནི་ས་གནས་འགོ་འཛིན་གཙོས་པའི་མང་ཚོགས་བརྒྱ་ཕྲག་བརྒལ་བའི་གིས་ཁོང་རྣམ་པ་ཚོ་ལ་སྣེ་ལེན་གཟབ་རྒྱས་ཅིག་ཞུས་གནང་སོང་། དེའི་སྐབས་སུ་ད་ལྟ་ད་རིང་གི་སྐུ་ཚབ་ཚོགས་ཆུང་འདི་གི་སྣེ་ཁྲིད་པ་མེག་ཁོལ་མཆོག་གིས་གསར་འགོད་པ་ལ་གསུང་ཡ་གཙོ་བོ་གཅིག་དེ་འདི་རེད་ཤག་ཨ་ནི་སང་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཉམ་དུ་ཨ་ནི་འདུག་བྱས་མཇལ་བཅར་ཞུ་ཡ་གི་དུས་ཚོད་ཡོད་ཞེས་གསུང་གི་འདུག་དེའི་སྐབས་སུ་ཡིན་ན་ཨ་རི་དང་བོད་དང་འབྲེལ་བའི་གི་གནད་དོན་མང་པོ་ཅིག་སྙན་སེང་ཞུ་ཡ་ཡོད། ལྷག་པར་དུ་ཡིན་ན་ཉེ་ཆར་རང་ཨ་རིའི་གྲོས་ཚོགས་ནང་གཏན་འབེབས་བྱུང་བའི་བོད་དོན་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་དེའི་སྐོར་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙན་སེང་ཞུ་ཡ་ཡོད་ཞེས་དེ་འདྲས་ཅིག་ཁོ་རང་གིས་གསུངས་གནང་གི་འདུག་ལགས་སེ། ད་ཨ་མི་རི་ཀའི་སྐུ་ཚབ་ཚོགས་པ་དེ་གིས་ད་དེ་རིང་དང་སང་ཉིན་ཉི་མ་གཉིས་ཀྱི་རིང་ལ་ཁོང་རྣམ་པ་ཚོའི་མཛད་འཆར་གཙོ་བོ་ག་རེ་ཡོད་མེད་ཐད་ལ་མུ་མཐུད་ནས་གསར་འགོད་པ་སྐལ་བཟང་འཇིགས་མེད་ལགས་སུ་བཀའ་འདྲི་ཞུས་ཡོད། ལགས་འོང་། དེ་ནས་ཚེ་རིང་ལགས་ད་ལྟ་འདི་གནམ་ཐང་ནས་ཕེབས་གྲུབ་པའི་རྗེས་དེ་ཐོག་མར་དེ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ལྟ་ཧ་ཡར་གསོལ་མགྲོན་ཁང་ནང་ལོགས་ལ་ཨ་ནི་གཞུང་འབྲེལ་གྱི་སྣེ་ལེན་ཅིག་ཞུས་གནང་གི་འདུག་དེ་གྲུབ་པའི་རྗེས་ལ་ཉིན་རྒྱབ་ཆུ་ཚོད་3པའི་གཡས་གཡོན་དེ་འདྲས་ཅིག་ལ་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་གངས་ཅན་སྐྱིད་གཤོངས་སུ་ཨ་ནི་བོད་ཀྱི་འགྲེམས་སྟོན་ཁང་དང་གྲོས་ཚོགས་ནང་ལོགས་འདུག་བྱས་གཟིགས་སྐོར་ཕེབས་ཡ་དང་དེ་འདྲས་ཀྱི་མཛད་འཆར་ཅིག་འདུག་དེ་ནས་སང་ཉིན་ཡིན་ན་ཨ་ནི་ཞོགས་ཀས་ཨ་ནི་སྐུ་ཚབ་ཚོགས་ཆུང་ལྷན་རྒྱས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་གནང་ཡ་དང་། དེའི་མཇུག་དེ་ལ་ཡིན་ན་ཨ་ནི་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནང་ལོགས་ལ་ཨ་ནི་གཞུང་འབྲེལ་གྱི་འདུག་བྱས་ཁོང་རྣམ་པ་ཚོ་ལ་དང་ལྷན་དུ་མཛད་སྒོ་ཅིག་འདུག་བྱས་ཚོགས་གནང་ཡ་རེད་ཤག་ལགས་སེ། ཐུགས་རྗེ་གནང་། རྒྱ་ནག་གི་སྲིད་བློན་ལི་ཆང་ཨོ་སི་ཀྲི་ལི་ཡ་ནང་དུ་འཚམས་འདྲིར་འབྱོར་རྗེས་ཡུལ་དེའི་སྲིད་བློན་ཨན་ཐོ་ནི་ཨལ་བ་ནི་སི་གིས་རྒྱལ་ཁབ་གཉིས་བར་གྱི་དམག་སྡེ་བར་གྱི་འབྲེལ་ལམ་ཡར་རྒྱས་གཏང་རྒྱུ་ཡིན་པ་བརྗོད་འདུག་རྒྱ་ནག་དམར་ཤོག་གི་འགོ་ཁྲིད་ཀྱིས་རང་དབང་ལུང་པ་ལ་འབྱོར་ཡོད་པར་བརྟེན་ཨོ་སི་ཀྲི་ལི་ཡ་ནང་དུ་གནས་སྡོད་བོད་མི་གཙོས་པའི་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་མང་པོ་འདུ་འཛོམས་ཀྱིས་ངོ་རྒོལ་ལས་འགུལ་གཞི་རྒྱ་ཆེན་པོ་སྤེལ་ཡོད་པའི་སྐོར་བསོད་ནམས་དབྱངས་འཛོམས་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། To the President and the people of the People's Republic of China. ཨོ་སི་ཀྲི་ལི་ཡའི་སྲིད་བློན་ཨན་ཐོ་ནི་ཨལ་བ་ནིས་ཀྱིས་རྒྱ་ནག་གི་སྲིད་བློན་ལི་ལ་ཆང་བཀྱགས་ནས་འཚམས་འདྲི་ཞུས་ཡོད་པ་དང་དུས་མཚུངས་ཨོ་སི་ཀྲི་ལི་ཡ་དང་འཛམ་གླིང་གི་དཔལ་འབྱོར་ཁྲོམ་ར་རྒྱ་ཆེ་ཤོས་རྒྱ་ནག་དང་འབྲེལ་ལམ་བརྟན་དུ་བཏང་པའི་རྣམ་པ་ཐོན་ཡོད། ལོ་ངོ་བདུན་གྱི་རྗེས་སུ་རྒྱ་ནག་གི་རིམ་པ་མཐོ་བའི་འགོ་ཁྲིད་ཞིག་ཨོ་སི་ཀྲི་ལི་ཡར་སྐོར་སྐྱོད་ལ་འབྱོར་ཡོད། རྒྱ་ནག་གིས་ཌོ་ལར་ཐེར་འབུམ་20ཙམ་གནས་པའི་ཨོ་སི་ཀྲི་ལི་ཡའི་ཕྱི་ཚོང་བཀག་སྡོམ་བྱས་ཡོད་པ་དང་། འདས་པའི་ཟླ་བ་དྲུག་གི་རིང་རྒྱལ་སྲུང་དང་འབྲེལ་བའི་འགལ་ཟླ་ལྷག་ཡོད། གཟའ་ཟླ་བའི་ཉིན་མོར་སྲིད་བློན་རྣམ་གཉིས་མཇལ་འཕྲད་གནང་བའི་རྗེས་ལ། སྲིད་བློན་ཨལ་བ་ནིས་ཀྱིས་དམག་སྡེའི་དབར་འབྲེལ་ལམ་ཡར་རྒྱས་གཏོང་ཆེད་གོམ་པ་མདུན་སྤོས་གནང་རྒྱུ་ཡིན་གསུངས་ཡོད་པ་དང་། ད་དུང་ཞི་བདེ་རྒྱ་མཚོའི་གནད་དོན་རྣམས་གླེང་སློང་གནང་ཡོད་གསུངས་སྐབས། ཞི་བདེ་རྒྱ་མཚོའི་མཚོ་གླིང་ཁག་ལ་རྒྱ་ནག་གི་བདེ་འཇགས་ཀྱི་དམིགས་ཡུལ་སྐོར་གོ་གི་ཡོད། Australia advocates that we should all རྒྱལ་ཁབ་སུ་གང་གིས་དབང་ཡོད་བཤད་རྒྱུ་མེད་པ་དང་། རྒྱལ་ཁབ་སུ་ཞིག་དབང་ཡོད་འོག་ལ་ཚུད་རྒྱུ་མེད་པ་དོ་མཉམ་གྱི་འབྲེལ་བ་བཟོ་རྒྱུར་ཨོ་སི་ཀྲི་ལི་ཡས་རྒྱབ་སྐྱོར་ཞུ་གི་ཡོད། རྒྱལ་ཁབ་ཆེན་པོ་དང་རྒྱལ་ཁབ་ཆུང་ཆུང་ཚང་མས་ཁྲིམས་དང་སྒྲིག་གཞི་གཅིག་ལ་གཞི་འཛིན་རྒྱུ་དང་། ཚང་མས་བསམ་ཚུལ་བཤད་ཆོག་ས་ཞིག་དགོས་ཀྱི་རེད་ཅེས་གསུངས་འདུག་སྲིད་བློན་ལི་ཡིས་རྒྱལ་ཁབ་གཉིས་ཀྱིས་ནུས་ཤུགས་དང་གཏེར་ཁ་སྔོག་རྒྱུར་མཉམ་ལས་ཆེ་རུ་གཏོང་ཐུབ་རྒྱུ་དང་། རྒྱ་ནག་གིས་ཨོ་སི་ཀྲི་ལི་ཡའི་མི་སེར་ལ་མཐོང་མཆན་མེད་པ་བཟོ་ཐུབ་རྒྱུ་ཡོད། 刚才 ད་ལྟ་རང་སྲིད་བློན་ཨལ་བ་ནིས་དང་ངེད་གཉིས་གྲོས་བསྡུར་གསང་པོ་དང་གཏིང་ཟབ་པོ་གྲུབ་འབྲས་སོན་པ་ཞིག་བྱས་ཡོད། དོན་དག་མང་པོར་མོས་མཐུན་བྱུང་། ང་ཚོས་འགན་འཁྲིའི་ཁྱད་ཆོས་ཡང་དག་པ་སྲུང་རྒྱུ་དང་ཡར་རྒྱས་གོང་འཕེལ་གཏོང་རྒྱུ་ཤུགས་རྒྱག་རྒྱུ་ཡིན། འབྲེལ་ལམ་དེ་ཕྱོགས་ཡོངས་ཀྱི་འཐབ་ཇུས་མཉམ་འབྲེལ་གྱི་འབྲེལ་ལམ་བཟོ་རྒྱུ་དང་ཕན་ཚུན་གུས་ཞབས་དང་ཡིད་ཆེས་སླེབས་རྒྱུར་ཁས་ལེན་བསྐྱར་དུ་ཞུས་ཡོད་ལ། འབྲེལ་ལམ་བཟང་ཕྱོགས་ནས་ལྟ་རྒྱུ་དང་འཛིན་སྐྱོང་བྱེད་རྒྱུ་ཡིན་ཅེས་བརྗོད་འདུག་ གཟའ་ཟླ་བའི་ཉིན་མོར་སྲིད་བློན་ལི་ཁེན་བྷ་རར་འབྱོར་བ་དང་དུས་མཚུངས་གྲོས་ཚོགས་ཚོགས་ཁང་གི་པང་གི་སྟེང་ལ་བོད་མི་ངོ་རྒོལ་བ་མཚོན་ངོ་རྒོལ་བ་མང་པོ་འབྱོར་ཡོད་པ་དང་། ཡང་རྒྱབ་སྐྱོར་བ་ཡང་འབྱོར་ཡོད་པ་མ་ཟད་ཀྱི་རྒྱབ་སྐྱོར་བ་ཚོས་ངོ་རྒོལ་ལས་འགུལ་བཀག་ཐབས་བྱས་འདུག་ལ། དེའི་ཐད་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་གསལ་བསྒྲགས་ནང་བོད་མི་དང་ཡུ་གུར་བ། ཧོང་ཀོང་བ། རྒྱ་རིགས་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ། ཧྥ་ལུན་གུང་རྩ་རླུང་སྒོམ་སྒྲུབ་ཉམས་ལེན་པ་རྣམས་ལ་སྲིད་བློན་ལི་འབྱོར་བའི་སྐབས་ལ་འཇིགས་སྣང་མེད་པར་ངོ་རྒོལ་བྱེད་རྒྱུའི་ཐོབ་ཐང་ཡོད། རྒྱབ་སྐྱོར་བ་ཚོས་ངོ་རྒོལ་བར་སྡིགས་ར་བསྐུལ་བ་དང་ཞི་བའི་ངོ་རྒོལ་ཁ་བཀག་ཐབས་བྱས་པར་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་བློ་འཚབ་བསྟན་འདུག། སྲིད་བློན་ལི་ཡིས་ཉི་མ་བཞིའི་རིང་ཨོ་སི་ཀྲི་ལི་ཡའི་སྐོར་སྐྱོད་སྐབས་ལ་ལྕགས་ཀྱི་གཏེར་ཁ་ཕྱུག་པོ་ཡོད་པའི་ཨོ་སི་ཀྲི་ལི་ཡའི་ནུབ་ཕྱོགས་ལ་ཚོང་པ་ཚོ་དང་ཐུག་རྒྱུ་སོགས་ཚུད་ཡོད་པས། ཨོ་སི་ཀྲི་ལི་ཡ་ནི་རྒྱ་ནག་ལ་ལྕགས་རིགས་གཏེར་ཁ་ཕོན་ཆེ་ཤོས་ཕྱིར་ཚོང་བྱེད་མཁན་ཡིན་པ་དང་། རྒྱ་ནག་གིས་ཀྱང་ཨོ་སི་ཀྲི་ལི་ཡའི་གཏེར་ཁ་མང་པོར་མ་རྩ་བཙུགས་ཡོད་པ་རེད། རོའི་ཊར་གསར་ཁང་གིས་སྤེལ་བའི་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། རེས་གཟའ་ཟླ་བའི་ཉིན་ལ་ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་ཡིས་ཉེ་ལམ་དམག་དཔོན་ཟུར་པ་བེ་ནི་གྷན་ཛི་རྩ་དགོངས་ཞུས་པའི་རྐྱེན་གྱིས་ན་ནིང་ལོ་ལ་གསར་དུ་བཙུགས་པའི་དམག་དོན་ལྷན་ཁང་དེ་བཞིན་ཕྱིར་བསྡུ་བྱ་རྒྱུ་གི་གསལ་བསྒྲགས་བྱས་ཡོད་པ་དང་། ཨི་ཟི་རལ་དམག་དཔུང་གིས་གྷ་ཛ་ལྷོ་རྒྱུད་དུ་དུས་ཡུན་ཆུ་ཚོད་11་རིང་ལ་མེ་འཕེན་མཚམས་འཇོག་གིས་རོགས་སྐྱོར་དངོས་ཟོག་སྐྱེལ་འདྲེན་བྱེད་མཁན་གྱི་མོ་ཊ་ཤར་གཏོང་བྱ་རྒྱུ་གསལ་བསྒྲགས་བྱས་འདུག། རེས་གཟའ་ཟླ་བའི་ཉིན་ལ་ཨི་ཟི་རལ་གཞུང་གི་མགྲིན་ཚབ་པ་དེ་བིད་མེན་སོར་གྱིས་བེ་ནི་གྷན་ཛི་རྩ་དགོངས་ཞུས་པའི་རྗེས་སུ་སྲིད་བློན་ནེ་ཐན་ཡ་ཧུ་ཡིས་ན་ནིང་ལོ་རུ་ཧ་མ་སིས་ཨི་ཟི་རལ་ལ་གཏོར་རྒོལ་བཏང་རྗེས་གསར་དུ་བཙུགས་པའི་དམག་དོན་ལྷན་ཁང་དེ་ད་ཆ་ཕྱིར་བསྡུ་བྱས་ཡོད་པ་གསལ་བསྒྲགས་བྱས་འདུག། The war cabinet was a prerequisite of འབྱུང་འགྱུར་བདེ་སྲུང་ལྷན་ཁང་གིས་དམག་དོན་ལྷན་ཁང་དེ་ཚབ་བྱེད་རྒྱུ་དང་། ལྷན་ཁང་དེ་ནི་མ་གཞི་བེ་ནི་གྷན་ཛི་གི་རེ་འདུན་ལྟར་གསར་འཛུགས་བྱས་པ་ཞིག་རེད་དེ། ད་ཆ་ཁོང་རྩ་དགོངས་ཞུས་ཚར་བའི་རྐྱེན་གྱིས་དམག་དོན་ལྷན་ཁང་ཐོབ་པ་ཞིག་མུ་མཐུད་ནས་གནས་དགོས་པའི་དགོས་པ་རྒྱུ་མཚན་མེད་སྟབས། ནང་སྲིད་བློན་ཆེན་ཚང་མས་གྲོས་བསྡུར་བྱས་ཏེ། དམག་དོན་ལྷན་ཁང་དེ་ཕྱིར་བསྡུ་བྱ་རྒྱུའི་ཐག་གཅོད་བྱུང་ཡོད་པ་རེད་ཅེས་བརྗོད་འདུག། Together with the full cabinet. ཨི་ཟི་རལ་ནང་གི་གསར་འགྱུར་བརྒྱུད་ལམ་ཁག་གིས་འགྱུར་བ་དེས་ཨི་ཟི་རལ་གྱི་སྤྱི་ཡི་སྲིད་བྱུས་ལ་ཤུགས་རྐྱེན་ཆེན་པོ་ཐེབས་མི་སྲིད་པར། དེ་ནི་གཙོ་བོ་གཡས་ཐལ་སྲིད་དོན་པ་ཚོའི་གནོན་ཤུགས་ལ་ཁ་གཏད་འཇལ་ཆེད་ཡིན་པ་རེད་ཅེས་འགྲེལ་བརྗོད་བྱེད་བཞིན་འདུག། བེ་ནི་གྷན་ཛི་ཟླ་བ་འདིའི་ཚེས་9་ཉིན་ལ་ཁོང་རང་ཉིད་ཀྱིས་བཏོན་པའི་དམག་འཁྲུག་རྗེས་ཀྱི་འཆར་གཞི་ལ་སྲིད་བློན་ནེ་ཐན་ཡ་ཧུ་ཡིས་བཀའ་འཁྲོལ་གནང་མེད་པའི་རྐྱེན་གྱིས་ཁོང་རང་ཉིད་ལས་གནས་ནས་རྩ་དགོངས་ཞུ་རྒྱུ་གསལ་བསྒྲགས་བྱས་པ་རེད། རེས་གཟའ་སྤེན་པའི་ཉིན་ལ་གྷ་ཛ་ལྷོ་རྒྱུད་དུ་ཨི་ཟི་རལ་གྱི་དམག་མི་བརྒྱད་རྐྱེན་འདས་སུ་ཕྱིན་ཡོད་པ་དང་། གཟའ་མཇུག་ཏུ་ཨི་ཟི་རལ་གྱིས་མུ་མཐུད་ནས་གྷ་ཛ་ལྷོ་རྒྱུད་ཀྱི་ར་ཧྥ་གྲོང་ཁྱེར་དང་། དེའི་ཉེ་འཁྲིས་ཀྱི་ས་ཁུལ་ཁག་ཏུ་རྒོལ་རྡུང་བཏང་ཡོད་པ་མ་ཟད། ཉུང་མཐའ་ཡང་པ་ལི་སི་ཐན་མི་19་བསད་ཡོད་པའི་གནས་ཚུལ་ཐོན་འདུག། དེ་དང་དུས་མཚུངས་སུ་ཨི་ཟི་རལ་གྱི་རྒྱལ་སྲུང་དམག་དཔུང་གིས་ཧ་མ་སི་གཏོར་རྒོལ་གྱི་དམག་འཐབ་ཁྲོད་དུ་མིས་བཟོས་ལྕགས་རིགས་བེད་སྤྱོད་བཏང་བཞིན་པའི་ཐད་ལ་མི་ཚོས་བློ་འཚབ་ཡོང་གི་ཡོད་ཀྱང་། ཆེད་མཁས་པ་འགའ་ཤས་ཤིག་གིས་དེ་ཡིས་མི་སེར་དཀྱུས་མ་རྐྱེན་འདས་སུ་བཏང་བའི་དོན་རྐྱེན་ཉུང་དུ་འགྲོ་བཅུག་སྲིད་པ་རེད་ཅེས་ཚོད་དཔག་བྱེད་བཞིན་འདུག། རེས་གཟའ་ཉི་མའི་ཉིན་ལ་ཨི་ཟི་རལ་དམག་དཔུང་གིས་ཉིན་དེའི་ས་གནས་ཀྱི་སྔ་དྲོ་ཆུ་ཚོད་8་པ་ནས་དགོང་དྲོའི་ཆུ་ཚོད་7་པའི་བར་དུས་ཡུན་ཆུ་ཚོད་11་གི་རིང་ལ་ཁ་རམ་ཤ་ལུམ་ནས་ས་ལ་ཧེ་རི་བར་གྱི་གཞུང་ལམ་གཡས་གཡོན་ལ་གནས་སྐབས་རིང་ལ་དམག་འཐབ་མཚམས་བཞག་ནས། རོགས་སྐྱོར་དངོས་ཟོག་སྐྱེལ་འདྲེན་བྱེད་མཁན་གྱི་དོས་སྐྱེལ་མོ་ཊ་ཤར་གཏོང་བྱ་རྒྱུ་ཡིན་པ་ཕྱིར་བསྒྲགས་བྱས་འདུག། ཡིན་ནའི་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཨི་ཟི་རལ་གྱི་དོས་སྐྱེལ་མོ་ཊ་དེ་དག་ལ་དོན་མེད་གཞི་བཤེར་བྱས་ནས་དུས་ཚོད་འགོར་འགྱངས་བྱེད་བཅུག་དགོས་པ་མ་ཟད། གྷ་ཛ་ནང་དུ་རོགས་སྐྱོར་དངོས་ཟོག་འགོ་འདྲེན་བྱེད་རྒྱུ་ལ་བར་ཆད་བཟོ་བཞིན་ཡོད་པ་སྐྱོན་བརྗོད་བྱས་འདུག། ཨ་མི་རི་ཀའི་རྒྱལ་སྲུང་ལྷན་ཁང་གིས་ཀྱང་རེས་གཟའ་སྤེན་པའི་ཉིན་ལ་ཨི་ཟི་རལ་གྱི་རྒྱལ་སྲུང་དཔོན་པོ་གང་བྱུང་བྱུང་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་དུ་ཕེབས་ནས་ཨ་རིའི་རྒྱལ་སྲུང་དཔོན་པོ་དང་མཇལ་མོལ་གནང་རྒྱུ་ཡིན་པ་བརྗོད་འདུག། དེ་བཞིན་དུ་སྲིད་འཛིན་བྷའི་ཌེན་མཆོག་གིས་གྷ་ཛ་ནང་དུ་མེ་འཕེན་མཚམས་འཇོག་གི་གྲོས་མཐུན་ཞིག་འཇོག་རྒྱུར་འབད་བརྩོན་གནང་བཞིན་པ་དང་། ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་མཆོག་གིས་གྲོས་མཐུན་དེ་ལ་རྒྱབ་སྐྱོར་གནང་ཡོད་པ་བརྗོད་འདུག། ཡིན་ནའི་ཨི་ཟི་རལ་ནང་གི་གཡས་ཐལ་སྲིད་དོན་པ་ཚོས་དེ་ལ་ཁོང་ཁྲོ་ཆེན་པོ་ལངས་བཞིན་པ་རེད། གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཉེ་ལམ་ཡུ་ཁུ་རེན་ལ་དམིགས་ནས་འཚོགས་པའི་ཞི་བདེ་ལྷན་ཚོགས་དེའི་ཐོག་ལ་མཉམ་ཞུགས་བྱེད་མཁན་རྒྱལ་ཁབ་80་ཙམ་གྱིས་མངའ་ཁོངས་གཅིག་གྱུར་དང་རྒྱལ་སྤྱིའི་ཁྲིམས་ལུགས། དེ་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་བཅའ་ཁྲིམས་རྩ་འཛིན་བྱ་རྒྱུ་དེ་ནི་ཡུ་ཁུ་རེན་ནང་གི་ཨུ་རུ་སུའི་དམག་འཁྲུག་མཚམས་འཇོག་དང་ཞི་བའི་གྲོས་མོལ་ཡོང་རྒྱུ་ཡི་རྩ་འཛིན་ཆགས་ཡོད་པའི་ཐད་ལ་མོས་མཐུན་བྱུང་ཡོད་པའི་སྐོར་ཚེ་རིང་སྐྱིད་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། ཡུ་ཁུ་རེན་ནང་གི་དམག་འཁྲུག་མཚམས་འཇོག་ཡོང་སླད་རྒྱལ་ཁབ་དང་ཚོགས་པ་111་གི་ཉི་མ་གཉིས་རིང་གི་བགྲོ་གླེང་དེ་ཨུ་རུ་སུའི་བཙན་འཛུལ་ལ་ཚང་མས་ངོ་རྒོལ་ཡོད་པ་གི་ངང་མཇུག་སྒྲིལ་ཡོད་པ་རེད། ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་ཡིས་དམག་འཁྲུག་མཇུག་སྒྲིལ་བ་ལ་ཕྱི་འབྲེལ་གྱི་ཐབས་ལམ་ཞིག་འཚོལ་རྒྱུའི་འབོད་སྐུལ་ཞུས་སོང་། We are here today for the sake of diplomacy, and Ukraine has always ང་ཚོ་དེ་རིང་འདིར་ཕྱི་འབྲེལ་གྱི་ཆེད་དུ་ཡོང་། ཡུ་ཁུ་རེན་གྱིས་རྒྱུན་དུ་ཕྱི་འབྲེལ་གྱི་སྟོབས་ཤུགས་ལ་ཡིད་ཆེས་བྱེད་ཀྱི་ཡོད། དམག་འཁྲུག་ནི་ང་ཚོའི་གདམ་ག་མིན། ཕུ་ཊིན་གྱི་གདམ་ག་རེད། ང་ཚོས་དོན་དངོས་ཀྱི་ཞི་བདེ་ཞིག་ཡོང་རྒྱུའི་སླད་དུ་མཐའ་གཅིག་ཏུ་འབད་བརྩོན་བྱེད་འཆར་ཡོད། Real peace. ཚོགས་ཆེན་འདི་ལ་ཨུ་རུ་སུ་མགྲོན་འབོད་བྱས་མེད་པ་རེད། ཡིན་ན་ཡང་ཚོགས་འདུའི་སྔོན་དུ་སྲིད་འཛིན་ཝི་ལ་དི་མར་ཕུ་ཊིན་ཡིས་ཡུ་ཁུ་རེན་ལ་ཨུ་རུ་སུ་ཡིས་བཟུང་བའི་ས་ཁོངས་ནས་ཕྱིར་འཐེན་བྱེད་དགོས་པ་དང་ནུབ་བྱང་དམག་དོན་སྒྲིག་འཛུགས་ནེ་ཐོ་ལ་ཞུགས་རྒྱུའི་དམིགས་ཡུལ་འདོར་དགོས་ཚུལ་གྱི་བརྡ་ལན་བཏང་ཡོད་འདུག། ཚོགས་འདུའི་ཐོག་གི་ཨ་རི་དང་སྐུ་ཚབ་གཞན་པ་ཚོས་འདི་ནི་ཨུ་རུ་སུ་ལ་ཞི་བདེ་བསྐྲུན་རྒྱུ་དང་གྲོས་མོལ་ངོ་མ་ཞིག་ཡོང་བའི་འདུན་པ་མེད་པ་ངོས་འཛིན་ He is not calling for negotiations. He is calling for surrender. ཁོས་གྲོས་མོལ་ཡོང་བར་འབོད་སྐུལ་ཞུ་གི་མི་འདུག་ཁོས་མགོ་སྒུར་རྒྱུ་ལ་འབོད་སྐུལ་ཞུས་འདུག་ཨ་མེ་རི་ཀ་ཡུ་ཀེ་རེན་གྱི་རྒྱབ་ཏུ་ལངས་པ་ནི་སྒེར་རྩིས་ཆེད་དུ་མིན། དེ་ནི་ང་ཚོའི་འཐབ་ཇུས་ཀྱི་ཁེ་ཕན་གྱི་ཆེད་དུ་ཡིན། ང་ཚོ་དང་མཉམ་དུ་རྒྱལ་ཁབ་90་ཡི་སྐུ་ཚབ་ཚོ་ཡང་ཡུ་ཀེ་རེན་རྒྱབ་ཏུ་ལངས་ཡོད་པ་འདི་ཡུ་ཀེ་རེན་གྱི་ནང་ཞི་བདེ་ཡོང་བ་ཡིན་ན་ཁོ་ཚོའི་འཐབ་ཇུས་ལ་ཡང་ཁེ་ཕན་ལྡན་པས་རེད། རྒྱ་ནག་ཡིན་ན་ཡང་ཚོགས་ཆེན་དེ་ལ་མཉམ་ཞུགས་བྱས་མེད་པ་རེད། ཨ་མེ་རི་ཀའི་ཡུ་རོབ་རྒྱལ་སྲུང་གི་འགན་འཛིན་ཆེ་བ་མེ་ཁལ་ཁར་པན་ཊར་ཡིས་བརྗོད་ན། རྒྱ་ནག་གིས་ཨུ་རུ་སུ་ལ་རྒྱབ་སྐྱོར་བྱས་པ་མཚོན་གྱི་ཡོད་པ་དང་། འདིའི་ཁོངས་སུ་ཨུ་རུ་སུ་ལ་སྲུང་སྐྱོབ་འཕྲུལ་ཆས་དང་དེའི་རྒྱུ་ཆ་རྣམས་མཁོ་སྤྲོད་བྱེད་བཞིན་པ་ཡང་ཚུད་ཀྱི་ཡོད་པ་རེད། We're talking about components like nitrocellulose, ང་ཚོས་རྒྱུ་ཆ་ཞེས་བཤད་བཞིན་པ་དེའི་ནང་སེ་ཚིག་རྫས་ནག་ནེ་ཊྲོ་སེ་ལུ་ལོས་དང་གློག་ལེབ་ཕྲ་རྡུལ། མེ་ཀྲོ་པྲོ་སེ་སར། འོད་དབང་དཔྱད་ཆས། ཨོབ་ཊིག་སི། ད་དུང་རྒྱུ་ཆ་གཞན་པ་ཨུ་རུ་སུའི་ཁ་ཐུག་གོ་མཚོན་ལ་བེད་སྤྱོད་གཏོང་བཞིན་པ་སོགས་ཚུད་ཡོད་པ་འདི་ཚོ་ད་ལྟ་ཡུ་ཁུ་རེན་གྱི་ནང་གཅིག་པོ་བེད་སྤྱོད་གཏོང་བཞིན་པ་མ་ཡིན་པར། ང་ཚོའི་མཐུན་གྲོགས་ཡུ་རོབ་ཀྱི་རྒྱལ་ཁབ་ཚོས་ཀྱང་ཡུ་རོབ་ཀྱི་ནང་ལ་རྒྱུན་རིང་གི་བདེ་འཇགས་ལ་ཉེན་ཁ་བཟོ་བཞིན་པ་དེ་ཤེས་དགོས་པ་གལ་ཆེན་པོ་རེད། ཨ་ཧྥེ་རི་ཀའི་འགོ་ཁྲིད་ཁ་ཤས་ཀྱིས་འཛམ་གླིང་གི་འབྲུ་རིགས་ཐོན་སྐྱེད་བྱེད་ས་ཆེ་ཤོས་ཡུ་ཁུ་རེན་གྱི་ནང་ལ་དམག་འཁྲུག་བྱུང་བ་ཡི་ཚབས་ཆེན་རང་བཞིན་ངོ་སྤྲོད་བྱས་འདུག་ཚོགས་འདུའི་མཇུག་ཏུ་གྷ་ནའི་སྲིད་འཛིན་གྱིས་ཨུ་རུ་སུ་གི་བཙན་འཛུལ་འདིའི་ཤུགས་རྐྱེན་དེ་ཡུ་རོབ་གླིང་ལས་བརྒལ་ཡོད་པ་གཏམ་བཤད་བྱས་འདུག In many ways, Africa has been the greatest victim of the conflict. Consideration is given to the disruption of global trade supply chains. ཕྱོགས་མང་པོ་ཞིག་ནས་ཨ་ཧྥེ་རི་ཀ་ནི་རྩོད་རྙོག་འདིའི་ནང་ནས་གནོད་འཚེ་ཕོག་ཡུལ་ཆེ་ཤོས་ཤིག་ཡིན། གོ་ལ་ཁྱོན་ཡོངས་ཀྱི་ཚོང་འབྲེལ་དང་རྒྱུད་སྤེལ་ལམ་ཐིག་བཅས་ཆད་པ་དང་། མཚོ་ནག་པོར་བཀག་སྡོམ་བྱས་ནས་ང་ཚོའི་དཔལ་འབྱོར་དང་འཚོ་བའི་སྤུས་ཀ་སོགས་ལ་གཏོར་བཤིག་གི་ཤུགས་རྐྱེན་ཐེབས་ཡོད། འཛའ་ཐང་འཕར་བ་དང་བཟའ་བཅའི་རིན་གོང་འཕར་བ་བཅས། སུད་སིར་འཚོགས་པའི་ཚོགས་ཆེན་འདིའི་ཐོག་གི་ཡིག་ཆ་ལ་རྒྱལ་ཁབ་ཕལ་ཆེ་ཤོས་ཀྱིས་མཚན་རྟགས་བཀོད་ཡོད་ཀྱང་། ལྷོ་ཨ་ཧྥེ་རི་ཀ་དང་སྦར་ཟིལ། རྒྱ་གར། སོ་ཏི་ཨ་རི་པི་ཡ། The United Arab Emirates འམ་ཨ་རབ་སྤྱི་མཐུན་རྒྱལ་ཁབ་སོགས་ཀྱིས་མཚན་རྟགས་བཀོད་མེད་པ་རེད། ཡུ་ཁུ་རེན་གྱི་སྐུ་ཚབ་ཚོགས་པའི་ཚོགས་ཆེན་རྗེས་མ་དེ་ཨ་རིའི་སྲིད་འཛིན་འོས་བསྡུའི་སྔོན་དུ་འཚོགས་རྒྱུ་ལ་ད་ལྟ་ནས་གྲ་སྒྲིག་བྱེད་རྒྱུ་ཡིན་པ་གསལ་བསྒྲགས་བསྐྱངས་འདུག་སྐུ་ཚབ་ཁ་ཤས་ཀྱིས་ཐེངས་རྗེས་མའི་ཚོགས་ཐོག་ཏུ་གྲོས་མོལ་གྱི་མདུན་ལྕོག་གྲས་སུ་ཨུ་རུ་སུ་ཡོད་པའི་རེ་བ་བྱེད་ཀྱི་འདུག་ཚོགས་བཅར་བ་ཚོས་ཡུ་ཁུ་རེན་ལ་དྲང་བདེན་གྱི་ཞི་བདེ་ཡོང་རྒྱུ་ལ་རྒྱལ་སྤྱིའི་ཁྲིམས་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་བཅའ་ཁྲིམས་གཞི་རྩ་འཛིན་དགོས་པ་གི་མོས་མཐུན་བྱུང་ཡོད་པ་དང་། ཚོགས་ཆེན་འདི་ནི་ཡུ་རོབ་ནང་དེ་ལྟ་བུའི་ཞི་བདེ་ཞིག་ཡོང་རྒྱུའི་གོམ་པ་དང་པོ་ཡིན་པ་ངོས་འཛིན་བྱས་འདུག་ཨ་རིའི་རླུང་འཕྲིན་ཁང་གི་མེ་རོ་སི་ལ་ཝ་གུན་ག་ཛི་ཡིས་སུད་སི་སྦར་གུན་སི་ཊོག་རི་སོར་ཊི་ནས་བཏང་ཡོང་བ་ཚེ་རིང་སྐྱིད་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་པ་ཡིན། 2021ལོའི་སྤྱི་ཟླ་དང་པོའི་ཚེས་6ཉིན་ལ་ཨ་མི་རི་ཀའི་གྲོས་ཚོགས་ནང་དུ་སྲིད་འཛིན་ཟུར་པ་ཁྲོ་ཨམ་མཆོག་ལ་རྒྱབ་སྐྱོར་བྱེད་མཁན་ཚོས་2020ལོའི་འོས་བསྡུ་ཡི་ཕམ་ཉེས་ལ་ཁ་གཏད་ཀྱི་ཟིང་འཁྲུག་བསླངས་ཡོད་པ་དང་། ད་ལོ་རུ་སྲིད་འཛིན་ལས་ཐོག་བྷའི་ཌེན་དང་ཁྲོ་ཨམ་གཉིས་ཀྱི་འོས་བསྡུའི་འགྲན་རྩོད་ཁྲོད་དུ་གོང་ཞུས་དོན་རྐྱེན་དེ་གནད་འགག་ཆགས་ཡོད་པའི་སྐོར་བསོད་ནམས་དབྱངས་འཛོམས་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། 2021ལོའི་ཟླ་བ་དང་པོའི་ཚེས་6གི་འཚེ་བའི་དོན་རྐྱེན་ནི་ཌོ་ནལ་ཁྲམ་ལ་ཡང་བསྐྱར་འོས་ཤོག་ཐོབ་རྒྱུའི་འབད་བརྩོན་ལ་གལ་ཆེན་པོ་གྱུར་ཡོད་པར་བརྟེན། དྲིལ་བསྒྲགས་འདུ་འཛོམས་དབུ་འབྱེད་ཐོག་ལ་ཁྲམ་དང་དང་པོའི་6ཉིན་མོར་གྲོས་ཚོགས་ལ་གནོད་སྐྱོན་བཏང་ནས་ནག་ཉེས་ཕོག་མཁན་ཚོས་བཏང་པའི་གཞས་བཏང་ཡོད་པ་རེད། You heard the hostages singing. ཁྱེད་ཀྱིས་ད་ལྟ་བཙན་ཁྲིད་བྱས་པ་ཚོས་གཞས་གོ་གི་ཡོད་རེད། ཁོང་ཚོ་ནི་བཙན་ཁྲིད་བྱས་པ་རེད་ཡོད་ཅེས་བརྗོད་འདུག་ཁྲམ་གྱིས་གཞུང་ལ་གྱེན་ལོག་བྱེད་མཁན་རྣམས་ལ་ནག་ཉེས་ཕོག་པའི་ཁྲིམས་འགལ་བ་ཞེས་འབོད་རྒྱུའི་ཚབ་ལ། རྒྱལ་གཅེས་པ་དང་བཙན་ཁྲིད་བྱས་པ་ཟེར་བའི་སྐབས་ལ་མང་ཚོགས་ཀྱིས་རྒྱབ་སྐྱོར་བསྟན་ཡོད། But under Joe Biden, American patriots are ཇོ་བྷའི་ཌེན་གྱི་འོག་ལ་ཨ་མི་རི་ཀའི་རྒྱལ་གཅེས་པ་རྣམས་འཛིན་བཟུང་བྱས་པ་དང་། བཀག་ཉར་འོག་སེམས་ཅན་ནང་བཞིན་བཅུག་ཡོད་རེད་ཅེས་བརྗོད་འདུག་པའི་གཞས་ནང་ཁྲམ་གྱིས་རྒྱལ་ཁབ་ལ་བློ་གཏད་བཅོལ་རྒྱུའི་ཁས་ལེན་དམ་བཅའ་ཚིགས་བཅད་དེ་སྐྱོར་ཡོད་པ་རེད། The Pledge of Allegiance to support, ཁས་ལེན་དམ་བཅའི་ཚིག་དེ་བེད་སྤྱོད་བཏང་སྟེ་གྲོས་ཚོགས་ལ་གྱེན་ལོག་བྱེད་མཁན་རྣམས་སྲུང་སྐྱོབ་བྱེད་རྩིས་བྱས་པ་ནི་འགལ་བ་རེད། བྱེད་དུས་དེར་སྐྱོན་བརྗོད་བྱེད་མཁན་རྣམས་འགྲིག་ཡོད་རེད་དྲན་གྱི་ཡོད། ཡང་ཁྲམ་གྱིས་དེ་ཚོ་རྒྱལ་གཅེས་པ་ངོ་མ་ཡིན་ལུགས་འགྲེལ་བཤད་དང་ཁག་དཀྲི་བྱེད་ས་འཚོལ་གྱི་རེད་ཅེས་བརྗོད་འདུག་ང་ཚོས་ཁོང་ཚོར་དྲང་པོ་བྱེད་རྒྱུ་ཡིན། གལ་སྲིད་དགོངས་པ་དག་རྒྱུའི་དགོས་མཁོ་ཡོད་ན་ང་ཚོས་དགོངས་པ་དག་རྒྱུ་ཡིན་ཅེས་བརྗོད་འདུག་Give them pardons. བྷའི་ཌེན་གྱི་དྲིལ་བསྒྲགས་རུ་ཁག་གིས་ཀྱང་དང་པོའི་6གི་ཟིང་ཆའི་སྐོར་གླེང་གི་ཡོད་པ་དང་། ཁོང་ཚོས་དེ་ནི་རྒྱལ་གཅེས་རིང་ལུགས་ཀྱི་བྱེད་སྟངས་མ་ཡིན་པར། དེ་ནི་དམངས་གཙོར་ཉེན་ཁར་བརྩི་བཞིན་ཡོད་པ་རེད། They were insurrectionists, not people. ཁོང་ཚོ་ནི་གྱེན་ལོག་བྱེད་མཁན་དང་རྩ་ཁྲིམས་གཏོར་བཤིག་བཏང་མཁན་རེད་ཅེས་བརྗོད་འདུག་གལ་སྲིད་ཁོང་ཡང་བསྐྱར་འོས་འདེམས་བྱས་ན་ཁོང་གིས་ཚང་མ་དགོངས་པ་དག་རྩིས་ཡོད་པ་དེ་ནི་ལུང་འདྲེན་བྱས་པ་ཡིན་ཅེས་བརྗོད་འདུག་ ཊམ་གྱིས་དམངས་གཙོ་ཉམས་ཉེས་བཏང་པ་ནི་འདས་པའི་ལས་ཀ་ཙམ་དུ་མ་ཟད། མ་འོངས་པར་ཡང་ཁས་ལེན་བྱེད་བཞིན་ཡོད་རེད་ཅེས་བརྗོད་འདུག། 2021ལོའི་དྲག་པོའི་དོན་རྐྱེན་གྱིས་2024ལོའི་འོས་བསྡུར་ཇི་ལྟར་ཤུགས་རྐྱེན་སྤྲོད་རྒྱུ་ཡིན་མིན་ནི་རང་ཉིད་སུ་ཡིན་མིན་ལ་རག་ལས་རྒྱུ་རེད་ཅེས་ཨ་མི་རི་ཀའི་གཙུག་ལག་སློབ་གྲྭའི་ཆབ་སྲིད་ཚན་རིག་པ་ཁི་རིས་ཨེ་ཌལ་སན་གྱིས་བརྗོད་འདུག། Some people will be galvanized by January 6th. དང་པོའི་6ཉིན་མོའི་དོན་རྐྱེན་གྱིས་ཁག་ཅིག་ལ་བློ་སྟོབས་སྐྱེ་གཞི་ཆགས་པ་དང་། ཡང་མི་ཁག་ཅིག་ལ་འཇིགས་སྣང་ཆེན་པོ་སླེབས་གཞི་ཆགས་ཡོད་རེད་ཅེས་བརྗོད་འདུག། བྷའི་ཌེན་དང་ཊམ་ཕྱོགས་གཉིས་ཀས་དང་པོའི་6གི་དོན་རྐྱེན་དེ་བེད་སྤྱོད་བཏང་སྟེ། གལ་སྲིད་མི་ནོར་བ་ཞིག་སྲིད་འཛིན་ལ་འོས་འདེམས་བྱས་ན། གནས་སྟངས་ག་རེ་ཆགས་མིན་ཉེན་བརྡ་གཏོང་སའི་དཔེ་མཚོན་བཞག་གི་ཡོད་པ་རེད། ཌོ་ར་མི་ཁོར་གྱིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། མཚམས་འདི་ནས་འཛམ་གླིང་གི་གསར་འགྱུར་ཕྱོགས་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་སྐུ་ཞབས་སི་རིལ་ར་མ་ཕོ་ས་མཆོག་སླར་ཡང་ལྷོ་ཨ་ཧྥེ་རི་ཁའི་སྲིད་འཛིན་ལ་འདེམས་ཐོན་བྱུང་བ་ལ་འཚམས་འདྲི་མཛད་འདུག། དེ་ཡང་འཚམས་འཕྲིན་ནང་དུ་མགོན་པོ་གང་ཉིད་མཆོག་གིས་ལྷོ་ཨ་ཧྥེ་རི་ཁའི་ནང་དུ་མི་རིགས་དབྱེ་འབྱེད་མཚམས་འཇོག་བྱས་པ་ནས་བཟུང་སྟེ། དམངས་གཙོ་ཡི་ལམ་ལུགས་བརྟན་པོ་ཞིག་ཡོད་པའི་རྒྱལ་ཁབ་ཅིག་ཏུ་གྱུར་ཡོད་པ་དང་། མི་རིགས་སྣ་མང་འདུས་པའི་སྤྱི་ཚོགས་འདིའི་ནང་དུ་རིག་གཞུང་དང་སྐད་ཡིག་ཆོས་ལུགས་བཅས་ཀྱི་མི་སྣ་འདྲ་མིན་ཞི་མཐུན་མཉམ་གནས་བྱས་ཏེ། མི་གཞན་གྱི་མིག་དཔེ་ལྟ་ཡུལ་ཞིག་ཏུ་ཆགས་ཡོད། ངོས་ཀྱིས་ཁྱེད་ཀྱི་དབུ་ཁྲིད་འོག་ཏུ་ལྷོ་ཨ་ཧྥེ་རི་ཁའི་རྒྱལ་ཁབ་དེ་བཞིན་དར་རྒྱས་འབྱུང་བཞིན་དམིགས་བསལ་མཐུན་རྐྱེན་ཞན་པའི་མི་མང་ཚོའི་འཚོ་བ་ཡར་རྒྱས་བཏང་ནས། ལྷོ་ཨ་ཧྥེ་རི་ཁ་མི་མང་གི་མངོན་འདོད་ལེགས་འགྲུབ་ཡོང་བའི་སྨོན་འདུན་ཡོད་ཅེས་གསུང་འཕྲིན་སྩལ་གནང་མཛད་འདུག། ནུབ་ཆིངས་སྒྲིག་འཛུགས་ཀྱི་དྲུང་ཡིག་ཆེན་མོ་ཡན་སི་ཊོལ་ཊེན་བྷར་གི་ལགས་ད་ལྟ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་དུ་འཚམས་འདྲིར་ཕེབས་ཏེ། ཟླ་བ་རྗེས་མར་ནུབ་ཆིངས་སྒྲིག་འཛུགས་ཀྱིས་བཙུགས་ནས་མི་ལོ་75འཁོར་བའི་ལྷན་ཚོགས་ལ་གྲ་སྒྲིག་གནང་བཞིན་པ་རེད། ཁོང་ཁ་སང་རེས་གཟའ་ཟླ་བའི་ཉིན་ལ་སྲིད་འཛིན་བྷའི་ཌེན་མཆོག་དང་མཇལ་འཕྲད་ཀྱིས། ད་ལོར་ནུབ་ཆིངས་སྒྲིག་འཛུགས་ཀྱི་ཚོགས་ཞུགས་རྒྱལ་ཁབ་23གྱི་རྒྱལ་ཡོངས་ཐོན་སྐྱེད་ཀྱི་བསྡོམས་འབོར་ནང་ནས་2%དེ་དམག་དོན་ཐོག་ལ་བེད་སྤྱོད་གཏང་རྒྱུ་ཡིན་པ་དང་། ནུབ་ཆིངས་སྒྲིག་འཛུགས་ཀྱིས་ལོ་རེ་རེ་ལ་ཡུ་ཁུ་རེན་ལ་ཨ་སྒོར་ཐེར་འབུམ་45ཙམ་གྱི་རོགས་སྐྱོར་གནང་གི་ཡོད་པ་མ་ཟད། རིང་མིན་སྤྱི་ཟླ་བདུན་པའི་ནང་གི་ལྷན་ཚོགས་དེ་ཡི་ཐོག་ལ་མུ་མཐུད་ནས་ཡུ་ཁུ་རེན་གྱིས་ཨུ་རུ་སུའི་བཙན་འཛུལ་ལ་འགོག་རྒོལ་བྱེད་ཕྱོགས་ཐད་ནས་གྲོས་བསྡུར་གནང་འཆར་ཡོད་པ་གསུངས་འདུག། སྲིད་འཛིན་བྷའི་ཌེན་མཆོག་གིས་ནུབ་ཆིངས་སྒྲིག་འཛུགས་ཀྱི་ཚོགས་ཞུགས་རྒྱལ་ཁབ་ཚོས་ཡུ་ཁུ་རེན་ལ་རྒྱབ་སྐྱོར་བརྟན་པོ་གནང་བཞིན་པ་དང་། དེ་བཞིན་ཁས་ལེན་གང་གནང་པ་དེ་དོན་ཐོག་གནས་ཐུབ་པ་ལ་ཡི་རང་བསྔགས་བརྗོད་ཞུས་གནང་འདུག། ཨུ་རུ་སུའི་སྲིད་འཛིན་ཕུ་ཏིན་དེ་རིང་སྤྱི་ཟླ་དྲུག་པའི་ཚེས་18ཉིན་ལ་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨན་གྱི་གདན་ཞུ་ལྟར་ཕིང་ཡང་ནང་དུ་འཚམས་འདྲིར་འབྱོར་ནས། རྒྱལ་ཁབ་ཕྱོགས་གཉིས་བར་འཐབ་ཇུས་འབྲེལ་ལམ་སྐོར་གྱི་གྲོས་མཐུན་ཞིག་ལ་མཚན་རྟགས་བཀོད་སྲིད་པའི་གནས་ཚུལ་ཐོན་འདུག། དེ་ནི་ཨུ་རུ་སུའི་སྲིད་འཛིན་ཕུ་ཏིན་འདས་པའི་མི་ལོ་24རིང་ལ་བྱང་ཀོ་རི་ཡ་ནང་དུ་འཚམས་འདྲིར་ཕེབས་པ་ཐོག་མ་དེ་ཆགས་ཡོད་པ་དང་། ཨུ་རུ་སུ་གཞུང་གིས་གསལ་བསྒྲགས་སྤེལ་གསལ་ལྟར་ན། ད་ལན་ཕུ་ཏིན་ཚེས་18ནས་19བར་ཉིན་གྲངས་གཉིས་ཀྱི་རིང་ལ་བྱང་ཀོ་རི་ཡ་ནང་དུ་འཚམས་འདྲིར་ཕེབས་གྲུབ་རྗེས། ཚེས་19ནས་20བར་ད་དུང་ཝེ་ན་ནང་དུ་འཚམས་འདྲིར་ཕེབས་རྒྱུ་རེད་འདུག། སྲིད་དོན་དབྱེ་ཞིབ་པ་ཚོས་ཕུ་ཏིན་གྱི་འཚམས་འདྲི་དེ་ནི་ཨ་མི་རི་ཁ་དང་ཡོ་རོབ་རྒྱལ་ཁབ། དེ་བཞིན་ཨེ་ཤེ་ཡ་རྒྱལ་ཁབ་ཚོ་ལ་ཨུ་རུ་སུའི་རྡུལ་ཕྲན་གོ་མཚོན་ཡོད་མཁན་བྱང་ཀོ་རི་ཡ་དང་འབྲེལ་ལམ་དམ་ཟབ་འགྲོ་བཞིན་པའི་བརྡ་ཞིག་གཏོང་གི་ཡོད་པ་རེད་ཅེས་བརྗོད་འདུག། ཨ་མི་རི་ཁས་བྱང་ཀོ་རི་ཡ་ཡིས་ཨུ་རུ་སུ་ལ་གོ་མཚོན་མཁོ་སྤྲོད་བྱེད་ཀྱི་ཡོད་པ་ལ་སྐྱོན་བརྗོད་ཐེངས་མང་པོ་བྱས་ཡོད་ཀྱང་། ཕིང་ཡང་དང་མོ་སི་ཁོ་ཕྱོགས་ནས་དེ་དོན་ངོས་ལེན་བྱས་མེད་པ་རེད། མཚམས་འདི་ནས་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་ལ་གསན་གཟིགས་གནང་རོགས། རེས་གཟའ་ཟླ་བའི་ཉིན་ལ་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཇེ་ཤང་ཁང་གིས་ལྡི་ལི་ནང་དུ་ཨ་མི་རི་ཀའི་རྒྱལ་ཁབ་བདེ་འཇགས་ཁུལ་གྱི་སློབ་སྟོན་པ་ཇེག་སུ་ལི་ཝན་དང་ཐུག་འཕྲད་བྱས་འདུག། ཐུག་འཕྲད་རྗེས་ལ་ཇེ་ཤང་ཁང་གིས་ཁོང་རང་ཉིད་ཀྱི་ཨེག་སི་དྲ་ཚིགས་སུ། ད་ལན་ཁོང་གཉིས་ནས་རྒྱལ་ཁབ་གཉིས་བར་གྱི་འབྲེལ་ལམ་དང་ས་ཁུལ་དང་འཛམ་བུ་གླིང་སྤྱི་ལ་འཕྲད་བཞིན་པའི་གནད་དོན་སོགས་ཀྱི་ཐོག་ལ་གྲོས་བསྡུར་ལྷུག་པོ་བྱུང་ཡོད་ཅིང་། མ་འོངས་པར་རྒྱ་གར་དང་ཨ་རི་གཉིས་འཐབ་ཇུས་ཐོག་གི་མཐུན་གྲོགས་ཀྱི་འབྲེལ་ལམ་དེ་བཞིན་མུ་མཐུད་ནས་ཡར་རྒྱས་གོང་འཕེལ་འགྲོ་རྒྱུ་ལ་ཡིད་ཆེས་བརྟན་པོ་ཡོད་ཅེས་འཁོད་འདུག། ཉེ་ལམ་རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་ལས་དུས་གསུམ་པ་འགོ་ཚུགས་པ་དང་། ཇེ་ཤང་ཁང་གིས་ཀྱང་བསྐྱར་དུ་རྒྱ་གར་གྱི་ཕྱི་སྲིད་བློན་ཆེན་གྱི་གོ་གནས་བཞེས་ཡོད་པ་རེད། ན་ནིང་ལོར་རྒྱ་གར་གྱི་སྲིད་བློན་མོ་དི་མཆོག་ཨ་མི་རི་ཁ་ལ་རྒྱལ་དོན་འཚམས་འདྲིར་ཕེབས་སྐབས། རྒྱལ་ཁབ་ཕྱོགས་གཉིས་བར་གློག་འདྲེན་ཆེད་བཟོ་དང་འཕྲུལ་རིག་ལག་རྩལ། གཏེར་ཁ་དང་རྒྱལ་སྲུང་། མཁའ་དབྱིངས་སོགས་ཀྱི་སྐོར་ལ་མཉམ་ལས་བྱ་རྒྱུའི་གྲོས་ཆོད་རིམ་པ་འགའ་ཤས་ཕྱིར་བསྒྲགས་བསྐྱངས་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་ལ་རྒྱ་གར་གྱི་ནུབ་བྷང་གོལ་མངའ་སྡེའི་ནང་དུ་དོས་སྐྱེལ་མེ་འཁོར་ཞིག་མེ་འཁོར་གཞན་ཞིག་གི་རྗེས་ལ་གདོང་ཐུག་བརྒྱབ་ནས། ཉུང་མཐའ་ཡང་མི་13ལ་འཆི་སྐྱོན་དང་མི་བཅུ་གྲངས་འགའ་ཞིག་ལ་རྨས་སྐྱོན་བྱུང་འདུག། ལྕགས་ལམ་དོ་དམ་དཔོན་རིགས་ཀྱིས་བརྗོད་དོན་བྱས་ན། རྒྱ་གར་བྱང་ཤར་ཁུལ་གྱི་ཨ་གར་ཐ་ལ་ནས་ནུབ་བྷང་གོལ་མངའ་སྡེའི་གྲོང་ཁྱེར་གོ་ཁ་ར་ལ་ཡོང་མཁན་མེ་འཁོར་དེའི་འཁོར་སྒམ་གསུམ་ཙམ་གྱིས་མེ་འཁོར་གཞན་དེའི་སྒང་ལ་མཆོངས་ཡོད་པ་དང་། ད་ཕན་མི་ག་ཚོད་ལ་ཤི་རྨས་བྱུང་ཡོད་མེད་དང་། མེ་འཁོར་གདོང་ཐུག་གི་རྐྱེན་རྩ་དེ་གང་ཡིན་མིན་ད་དུང་གསལ་ཁ་མེད་པ་རེད་འདུག། ལོ་གཅིག་ཙམ་གྱི་གོང་དེ་རྒྱ་གར་གྱི་ཨོ་དེ་ས་མངའ་སྡེའི་ནང་དུ་དེ་མཚུངས་ཀྱི་མེ་འཁོར་གདོང་ཐུག་གི་དོན་རྐྱེན་བྱུང་སྟེ། སྐབས་དེ་དུས་ཧ་ལམ་མི་300ཙམ་གྱིས་རྐྱེན་འདས་སུ་ཕྱིན་ཡོད་པ་རེད། རྒྱ་ནག་གཞུང་གིས་ཡོ་རོབ་མནའ་འབྲེལ་གྱི་རྒྱལ་ཁབ་ཁག་གིས་ཕག་ཤ་ནང་འདྲེན་བྱེད་ཕྱོགས་ཐད་ལ་ཞིབ་བཤེར་བྱེད་འགོ་ཚུགས་ཡོད་པ་དང་། དེ་ནི་ཉེ་ལམ་སྦྲ་སེལ་སི་ནང་དུ་ཡོ་རོབ་ཀྱིས་རྒྱ་ནག་གི་གློག་གི་མོ་ཊ་ནང་འདྲེན་ཐད་ལ་དམ་དྲག་ཅན་པའི་སྒྲིག་གཞི་གསར་པ་ལག་ལེན་བསྟར་ནས་བདུན་ཕྲག་གཅིག་ཙམ་གྱི་ཕྱིན་མེད་པའི་སྐབས་ལ་བྱུང་བ་རེད། རྒྱ་ནག་གི་ཚོང་དོན་སྡེ་ཚན་གྱིས་རེས་གཟའ་ཟླ་བའི་ཉིན་ནས་བཟུང་སྟེ། ཁོ་ཚོས་ཡོ་རོབ་ནས་ཕག་ཤ་གསོ་བ་དང་ཕག་ཤ་བཤའ་མཁན། དེ་བཞིན་ཕག་ཤ་དང་འབྲེལ་ཡོད་ཀྱི་ཐོན་རྫས་རིགས་ཚང་མ་ལ་ཞིབ་བཤེར་ནན་མོ་བྱ་རྒྱུ་དང་། ཞིབ་བཤེར་གྱི་ལས་དོན་དེ་2024ལོ་ཡི་སྤྱི་ཟླ་6པའི་ཚེས་17ཉིན་ནས་འགོ་ཚུགས་ཏེ། 2025ལོ་ཡི་སྤྱི་ཟླ་6པའི་ཚེས་17ཉིན་གྱི་བར་ལོ་གཅིག་གི་ནང་དུ་ཚར་བཅུག་རྒྱུ་དང་། དགོས་པ་ཡོད་ན་ད་དུང་ཟླ་བ་དྲུག་ཙམ་གྱི་ཇེ་རིང་གཏང་རྒྱུ་གསལ་བསྒྲགས་བྱས་འདུག། ཡུ་རོབ་མནའ་འབྲེལ་གྱིས་ཟླ་བ་འདིའི་ཚེས་12་ཉིན་ལ་ད་ལོའི་སྤྱི་ཟླ་7་པ་ནས་བཟུང་སྟེ་རྒྱ་ནག་གི་མོ་ཊ་ལ་སྒོ་ཁྲལ་38.1%་ཙམ་གྱི་བསྡུ་རྒྱུ་གསལ་བསྒྲགས་བྱས་པ་དང་། འབྲེལ་ཡོད་གཞི་གྲངས་ལས་གསལ་སྟོན་ལྟར་ན། 2023་ལོ་རུ་ཡུ་རོབ་མནའ་འབྲེལ་གྱི་འཕར་ཆ་དེ་རྒྱ་ནག་གི་འཕར་ཆ་ནང་འདྲེན་གྱི་བསྡོམས་འབོར་ཨ་སྒོར་ཐེར་འབུམ་6་ནང་ནས་ཕྱེད་ཀ་ལྷག་ཙམ་གྱིས་ཟིན་ཡོད་པ་དང་། དེའི་ནང་ནས་བཞི་ཆའི་གཅིག་དེ་སི་པེན་ནས་ནང་འདྲེན་བྱེད་ཀྱི་ཡོད་པ་རེད། དེ་བས་རྒྱ་ནག་གི་བཞི་ཆ་དེས་སི་པེན་དང་ནེ་དར་ལན། ཧྥ་རན་སི་དང་ཌེན་མཱག་གི་རྒྱལ་ཁབ་སོགས་ལ་ཤུགས་རྐྱེན་ཐེབས་སྲིད་ཀྱང་། ཡུ་རོབ་དཔོན་རིགས་ཀྱིས་ཁ་སང་ཁོ་ཚོའི་ངོས་ནས་དེ་དོན་བློ་འཚབ་གང་ཡང་མེད་ཅེས་ལན་འདེབས་གནང་འདུག།